This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་10000་གྱི་སྙན་ཞུའི་སྐོར་ཞིག་དང་། འབྲེལ་ཡོད་ཀྱི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་དང་། མཇུག་མཐར། དམིགས་བསལ་གྱི་བརྡ་ཁྱབ་ཞིག་དང་བཅས། དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་10000་གྱི་སྙན་ཞུའི་སྐོར། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ལ་གསན་རོགས་གནང་། ཡིག་འབྲུ་10000་གྱི་སྙན་ཞུ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆོས་ཀྱི་རྒྱལ་མཚན་མཆོག་གིས་སྤྱི་ལོ་1959་ལོ་ནས་63་ལོའི་བར་ལོ་ལྔ་གི་རིང་ལ། རྒྱ་ནག་གཞུང་གིས་བོད་ནང་ལ་མི་སྤྱོད་ལས་འདས་པའི་སྲིད་བྱུས་ལག་བསྟར་བྱས་པར། བོད་མི་མང་ལ་དཀའ་ངལ་འཕྲད་ཡོད་པ་གསལ་སྟོན་བྱས་ནས། རྒྱ་ནག་དབུས་གཞུང་ལ་སྙན་ཞུ་ཕུལ་བ་ཞིག་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་གིས་མཛད་པའི་ཡིག་འབྲུ་10000་གྱི་སྙན་ཞུ་དེ། སྤྱི་ལོ་1962་ལོའི་ཟླ་བ་ལྔ་པའི་ཚེས་18་ཉིན། སྐབས་དེའི་རྒྱ་ནག་གི་སྲིད་བློན་ཀྲུའུ་ཨེན་ལིན་གྱི་མིང་ཐོག་ལ། བོད་མི་མང་གི་བདེ་སྡུག་སྐོར་སྙན་ཞུ་ཕུལ་ཡོད་པ་རེད། ཡིག་འབྲུ་10000་གྱི་སྙན་ཞུ་དེ་ནི་རྒྱ་ནག་གཞུང་གིས་ད་དུང་ཡང་གསང་བ་བྱས་ནས། བོད་ནང་དང་རྒྱ་ནག་ཏུ་ལག་ལ་རག་རྒྱུ་ཧ་ཅང་དཀའ་མོ་ཡིན། ཡིག་འབྲུ་10000་གྱི་སྙན་ཞུ་དེ་དུས་རབས་སྔོན་མའི་ལོ་རབས་90འི་ནང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་བོད་གནས་ཁྱབ་སྤེལ་ཁང་ལ་ལག་སོན་བྱུང་ནས། རྒྱ་བོད་ཤན་སྦྱར་གྱི་པར་སྐྲུན་བྱས་ཏེ་འགྲེམས་སྤེལ་བྱས་ཡོད་ལ། དེའི་རྗེས་བཙན་བྱོལ་བོད་གཞུང་གི་བོད་གནས་ཉམས་ཞིབ་ཁང་གིས་བོད་ཡིག་ནང་ཕབ་བསྒྱུར་བྱས་ནས། སྤྱི་ལོ་1997་ལོར་འགྲེམས་སྤེལ་བྱས་ཡོད་པ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་10000་གྱི་སྙན་ཞུ་ཕྱི་ལོགས་སུ་འགྲེམས་སྤེལ་བྱས་རྗེས། བོད་ཕྱི་ནང་ཡོངས་ཀྱིས་དོ་སྣང་ཆེན་པོ་དང་གདེང་འཇོག་ཆེན་པོ་གནང་ཡོད། གོང་ས་མཆོག་གི་སྐུ་སྒེར་དྲུང་ཆེ་སྐུ་ངོ་ཏཱ་ར་ལགས་ཀྱིས། ཡིག་འབྲུ་10000་གྱི་གནས་ཚུལ་དེ་ག་དེ་ང་ཚོས་མར་ཅིག་ལྟ་དུས་ཙམ་ནས། ད་པཎ་ཆེན་རིན་པོ་ཆེ་ཅིག་དཔེ་མི་སྲིད་པ་དགོངས་པ་ཆེན་པོ། སྙིང་སྟོབས་ཆེན་པོ། ཧ་ལས་པ་ཅིག་བྱུང་འདུག་ཨ། ཡིག་འབྲུ་10000་གྱི་སྙན་ཞུ་དེ་བལྟས་པ་ཡིན་ན། པཎ་ཆེན་རིན་པོ་ཆེའི་དཔེ་མི་སྲིད་པའི་དགོངས་པ་ཆེན་པོ་དང་སྙིང་སྟོབས་ཆེན་པོ་ཧ་ལས་དགོས་པ་ཞིག་བྱུང་འདུག་ཅེས་ཆེ་བསྟོད་བྱས་ཡོད་པ་རེད། སྤྱི་ལོ་1962་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་སྐབས་དེའི་ཀྲུང་དབྱང་གཞུང་ལ་བོད་མི་མང་གི་དངོས་ཡོད་གནས་ཚུལ་སྙན་སེང་ཞུ་བའི་འགན་དབང་ཁོང་གི་ཐོག་ལ་བབས་ཡོད་པ་དང་། དེ་ནི་གཡོལ་ཐབས་མེད་པ་ཞིག་ཡིན་པར་དགོངས་ནས། སྙན་ཞུ་དེ་བོད་ཡིག་ནང་བྲིས་རྗེས་རྒྱ་ཡིག་ཐོག་ལ་ཕབ་བསྒྱུར་བྱས་པ་ཞིག་རེད། འདིའི་སྐོར་ལ། དེང་སང་པེ་ཅིན་དུ་ཡོད་པའི་འཇམ་དཔལ་རྒྱ་མཚོ་ལགས་ཀྱིས་བྲིས་པའི་སློབ་དཔོན་ཆེན་མོ་པཎ་ཆེན་རིན་པོ་ཆེ་ཞེས་པའི་དེབ་དེའི་ནང་དུ་འདི་ལྟར་བཀོད་འདུག། བསམ་འཆར་ཡི་གེ་དེ་བོད་ཡིག་ཐོག་ཟིན་བྲིས་ཀྱི་རྗེས་སུ། པཎ་ཆེན་རིན་པོ་ཆེ་སྐུ་ངོ་མས་མི་སྣ་གོ་སྒྲིག་གནང་ནས་རྒྱ་ཡིག་ཏུ་བསྒྱུར། ཁོང་གིས་ཡིག་སྒྱུར་གྱི་ལས་དོན་ཐད་ལ་ཡང་མཐོང་ཆེན་པོ་གནང་སྟེ། སྐུ་ངོ་མས་གནད་འགག་རེ་རེ་བཞིན་ཐུགས་སྣང་གནང་ཡོད་འདུག། ཡིག་འབྲུ་10000་གྱི་སྙན་ཞུ་འདི་ཡོངས་སུ་འགྲུབ་པའི་རྗེས་སུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡོངས་འཛིན་དངོས་ཆེན་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེ་ལ་ཕྱག་འཚལ་ནས། རིན་པོ་ཆེ། ངས་བལྟས་ན་བསམ་འཆར་ཡི་གེ་འདི་གོང་རིམ་ལ་མ་ཕུལ་ན་ཡག་པོ་འདུག། ངས་སེམས་ཁུར་བྱེད་ཡིན་ནི། བསམ་འཆར་གྱི་ཡི་གེ་འདི་གོང་རིམ་ལ་ཕུལ་བའི་རྗེས་སུ། བོད་ཀྱི་གནད་དོན་ཐག་གཅོད་བྱེད་རྒྱུ་ཕན་པ་མེད་པ་མ་ཟད། རིན་པོ་ཆེ་ལ་ཡང་རྙོག་དྲ་འབྱུང་སྲིད་ཞེས་ཞུ་བ་འཐེན་ཡོད་ན་ཡང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་བོད་མི་མང་གི་དངོས་ཡོད་གནས་ཚུལ་སྙན་སེང་ཞུ་བའི་འགན་དབང་ཁོང་གི་ཐོག་ལ་བབས་ཡོད་པ་དང་། དེ་ནི་གཡོལ་ཐབས་མེད་པའི་ལས་འགན་ཞིག་ཡིན་པར་དགོངས་ཡོད་པ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ཡིག་འབྲུ་10000་གྱི་སྙན་ཞུ་ཟེར་བ་ནི། བསམ་འཆར་རྣམས་རྒྱ་ཡིག་ལ་བསྒྱུར་རྗེས། ཡི་གེ་70000་ལྷག་ཡོད་པས། རྗེས་སུ་ཡིག་འབྲུ་10000་གྱི་ཡིག་ཆ་ཞེས་བརྗོད་ཡོད་པ་རེད། ཡིག་ཆ་ངོ་མའི་འགོ་བརྗོད་དུ། མཛའ་བརྩེ་ལྡན་པའི་སྲིད་བློན་ཀྲུའུ་ཨེན་ལིན་བརྒྱུད་ནས། ཀྲུང་དབྱང་ལ་བོད་ལྗོངས་དང་བོད་རིགས་ས་ཁུལ་གཞན་བཅས་ཀྱི་མང་ཚོགས་ཀྱི་དཀའ་ངལ་དང་། མ་འོངས་པའི་ལས་དོན་སྐོར་གྱི་སྙན་སེང་གྲོས་འཆར་ཞེས་བཀོད་ཡོད་པ་རེད། སྙན་ཞུ་དེ་ནི་རྒྱ་ཡིག་ནང་ཤོག་གྲངས་123་ཡོད་པ་དང་། དེའི་ནང་དོན་ཚན་ཆེ་ཁག་བརྒྱད་དེ་ཡོད་པ་རེད། དོན་ཚན་དང་པོ་ནི་ངོ་ལོག་ཟིང་འཁྲུག་ལྷོད་འཇགས་སུ་གཏོང་བའི་འཐབ་རྩོད་སྐོར། གཉིས་པ་དམངས་གཙོ་བཅོས་བསྒྱུར། གསུམ་པ་ཞིང་འབྲོག་ཐོན་སྐྱེད་དང་མང་ཚོགས་ཀྱི་འཚོ་བའི་སྐོར། བཞི་བ་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་སྐོར། ལྔ་བ་དམངས་གཙོ་སྲིད་ཇུས་ཀྱི་ལམ་ལུགས་སྐོར། དྲུག་པ། འབྱོར་མེད་གྲལ་རིམ་གྱི་སྲིད་དབང་སྒེར་འཛིན་གྱི་གནད་དོན་སྐོར། བདུན་པ། ཆོས་ལུགས་ལས་དོན་གྱི་གནད་དོན་སྐོར། བརྒྱད་པ། མི་རིགས་ལས་དོན་གྱི་གནད་དོན་སྐོར་བཅས་དོན་ཚན་ཆེ་ཁག་བརྒྱད་དེ་ཡོད་པ་རེད། སྐྱོན་བརྗོད་ཤུགས་ཆེ་ཤོས་ནི། སྤྱི་ལོ་1959ལོ་བོད་རང་བཙན་གྱེན་ལངས་བྱས་པར་རྒྱ་ནག་གཞུང་གིས་དྲག་གནོན་དང་ཉེས་ཆད་བཙན་འགེལ་བྱས་པ་དེ་རེད། སྙན་ཞུ་དེའི་ནང་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་བཀོད་དོན། བོད་མི་ག་ཚོད་ཅིག་འཛིན་བཟུང་བྱས་ཡོད་པའི་གྲངས་ཚད་ནི་དཔོག་དཀའ་བ་དང་། ས་ཁུལ་རེ་རེ་ནས་མི་ཡག་སྡུག་དང་ཉེས་པ་ཡོད་མེད་ལ་མ་ལྟོས་པར། མི་གྲངས་ཆིག་ཁྲི་ལྷག་རེ་འཛིན་བཟུང་བྱས་ཡོད་པ་རེད་ལ། མི་དཀར་ནག་གཉིས་ཀ་ཁྱད་མེད་པར་འཛིན་བཟུང་བྱེད་པ་ནི། འཛམ་གླིང་ཐོག་གི་དྲང་བདེན་གྱི་ཁྲིམས་ལུགས་ཡོངས་དང་འགལ་བ་ཞིག་རེད། ས་ཁུལ་ཁ་ཤས་སུ། སྐྱེས་པ་ཚང་མ་འཛིན་བཟུང་བཙོན་འཇུག་བྱས་པའི་བུད་མེད་དང་རྒན་རྒོན། བྱིས་པ་རྣམས་ཀྱིས་ལས་ཀ་བྱེད་དགོས་བྱུང་ཡོད་པ་རེད། རྒོལ་རྡུང་རྩིས་གསུམ་བྱས་དགོན་པའི་ནང་དམངས་གཙོ་བཅོས་བསྒྱུར་ཟེར་བ་ནི། ཉེས་ཅན་སྤྱང་ཁུ་གསོད་པ་ལས་ཉེས་མེད་ལུག་གསོད་པར་རྔམ་པའི་རང་བཞིན་དུ་གྱུར་ཡོད་ཞེས་བཀོད་འདུག་ཡང་སྙན་ཞུ་དེའི་ནང་དུ། དམངས་གཙོ་བཅོས་བསྒྱུར་ཞེས་མིང་སྙན་མོ་ཞིག་བཏགས་ཏེ། བོད་ས་ཡོངས་སུ་བོད་མི་གསོད་རྡུང་དང་རིག་གནས་གཏོར་བཤིག་མི་མང་སྤྱི་ཁང་ཞེས་པ་བཙུགས་ཏེ། མི་རྣམས་ལྟོ་གོས་མ་འདང་བ་སོགས་ཀྱི་གནས་ཚུལ་སྙན་ཞུ་དེའི་ནང་འདི་ལྟར་བཀོད་འདུག་དམངས་གཙོ་བཅོས་བསྒྱུར་གྱི་ལས་འགུལ་ཆེན་པོ་དེའི་ནང་དོན་རྣམས་ད་དུང་དགའ་བ་དྲུག་ཡོད་དེ། འཁྲུག་པོ་ལ་དགའ་བ། ཡིག་ཆོས་ལ་དགའ་བ། སྤྲེལ་ལད་ལ་དགའ་བ། སྒྲོ་འདོགས་ལ་དགའ་བ། རྙོག་བཟོ་ལ་དགའ་བ། ལེབ་རྡུང་ལ་དགའ་བ་བཅས་ཡིན་ཞེས་བཀོད་ཡོད་པ་དང་། ཡང་གསར་བརྗེ་བྱེད་པ་ལ་ཆེན་པོ་གསུམ་བྱེད་དགོས་ཞེས་པ་ལས། རྙིང་བ་ཡོད་ཚད་དངོས་དོན་ཐོག་དགོས་དང་མ་དགོས་ཀྱི་རྣམ་དབྱེ་མེད་པར་ཚང་མ་ཉ་ཉོག་མཉམ་བསྲེས་ཀྱིས་གཏོར་བཤིག་བྱེད་པའི་རླུང་དམར་དྲག་ཏུ་རྒྱག་གི་ཡོད། མི་དམངས་སྤྱི་ཁང་གིས་མི་གཅིག་ལ་གྱོན་པ་ལུས་གང་གཅིག་དང་། མལ་གདན་གཅིག་ཕོ་བ་དང་ཟ་ཐུར་གཅིག་བཅས་སྒེར་དངོས་གསུམ་ལས་མེད་པ་རེད་ཞེས་བཀོད་འདུག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་སྐབས་དེའི་མི་དམངས་ལྟོགས་ཤི་ཐེབས་པའི་སྐོར་ལ་སྙན་ཞུ་དེའི་ནང་བཀོད་དོན། བོད་ཀྱི་ས་ཁུལ་གང་མང་ཞིག་ཏུ་ཧ་ཅང་མི་འོས་པའི་གནས་ཚུལ་ཚབས་ཆེན་ཞིག་བྱུང་ཡོད་པ་ནི། མི་དམངས་ལྟོགས་ཤི་ཐེབས་ཀྱི་ཡོད་པ་དེ་རེད། འདས་པའི་བོད་ཀྱི་ལོ་རྒྱུས་ནི་མུན་ནག་དང་གདུག་རྩུབ། བྲན་གཡོག་གི་ལམ་ལུགས་ཡིན་ན་ཡང་། ལྟོགས་ཤི་ཐེབས་པའི་གནས་ཚུལ་བྱུང་མྱོང་ཡོད་པ་མ་རེད་ཞེས་དང་། ཡང་ཁོང་གིས་མུ་མཐུད་དུ་བཀོད་དོན། མི་རྣམས་ཀྱིས་བརྗོད་སྲོལ་ལ། ང་ཚོ་ཤི་རྒྱུ་ཕྱི་དྲགས་སོང་། གལ་ཏེ་སྔ་བོ་ནས་ཤི་ཡོད་ན། ཤི་ཆོས་དང་སྨོན་ལམ་ཐོབ་ཐུབ་ཀྱི་ཡོད་པ་རེད། དེང་སྐབས་ཤི་བ་ཡིན་ན་ཁྱི་ཤི་བ་ནང་བཞིན་དབུགས་ཆད་མ་ཐག་སྒོའི་ཕྱི་རོལ་དུ་གཡུག་གི་ཡོད་པ་རེད་ཞེས་བཀོད་འདུག་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་བོད་ཀྱི་ས་ཁུལ་མང་པོ་ཞིག་ལ་གཟིགས་ཞིབ་ཏུ་ཕེབས་ཏེ། མི་མང་གིས་ཁོང་ལ་རེ་བ་བཅོལ་ཡོད་པའི་སྐོར་སྙན་ཞུ་དེའི་ནང་བཀོད་དོན། བོད་ཀྱི་ས་ཁུལ་གང་སར་ཕོ་མོ་རྒན་གཞོན་ཚང་མ་ང་དང་འདྲ་བའི་བོད་མིའི་འགོ་ཁྲིད་སུ་ལ་ཐུག་ན་ཡང་། མིག་ལ་རང་དབང་མེད་པར་མཆི་མ་བཞུར་ཏེ་སེམས་ནང་གི་སྡུག་གཏམ་བརྗོད་པ་མ་ཟད། མིག་ཆུ་ཕྱི་རུ་བཏོན་ནས་སེམས་ཀྱི་སྡུག་བསྔལ་སེལ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། དེར་བརྟེན་བོད་མི་རིགས་ཀྱི་འཚོ་བར་ཐུགས་ཁུར་མི་ཆུང་བ་གནང་རྒྱུ་དང་། ལྷག་པར་དུ་བོད་མི་རྣམས་ལྟོགས་ཤི་མི་ཐུབ་པའི་འགན་ལེན་ཡོད་པར་ཞུ་ཞེས་སྙན་ཞུ་དེའི་ནང་བཀོད་འདུག་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་70000ཞེས་པའི་སྙན་ཞུ་དེའི་མཇུག་ཏུ་བཀོད་དོན། གོང་གསལ་རྣམས་ངའི་སེམས་གཏིང་གི་སྐད་ཆ་ཡིན་པ་མ་ཟད། བོད་མི་མང་ས་ཡ་གསུམ་གྱི་སེམས་གཏིང་གི་རེ་བ་ཡིན་པས། ང་རང་གི་མིང་ཐོག་ནས་བོད་རིགས་མི་མང་གི་རེ་བ་ཡིག་ཐོག་ཏུ་བཀོད་པ་ཡིན་ཞེས་བཀོད་འདུག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་གོང་མའི་ཡིག་འབྲུ་70000གི་སྙན་ཞུ་དེས་དམ་པ་གང་ཉིད་ཀྱི་བོད་མི་རིགས་དང་། ནང་ཆོས། རིག་གཞུང་སོགས་ལ་སྲུང་སྐྱོབ་ཀྱི་ཆེད་དུ་ཉེན་ཁ་མ་འཛེམས་པར་བྲིས་པའི་ཁོང་དང་བོད་མི་མང་གི་རེ་བ་མཚོན་པའི་སྙན་ཞུ་དེ་ལ། རྒྱ་ནག་གཞུང་གིས་གསར་བརྗེའི་ངོ་ལོག་གི་ཡིག་ཆ་ཞེས་སྐྱོན་འཛུགས་བྱས་ཏེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་འཐབ་འཛིང་བྱས་ཡོད་པ་མ་ཟད། རིག་གནས་གསར་བརྗེ་ཆེན་པོའི་སྐབས་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལོ་9ལྷག་གི་རིང་ལ་བཙོན་འཇུག་བྱས་ཡོད་པ་རེད། དེ་རིང་གི་ལས་རིམ་འདི་ཕྱོགས་བསྒྲིགས་དང་རྒྱང་སྲིང་བྱེད་མཁན་དཔལ་ལྡན་རྒྱལ་ཡིན། རྡོར་དགོན་གསང་བདག་རྡོ་རྗེ་ལགས་དང་ཁོང་གིས་བོད་ཀྱི་སྤྱི་སྐད་ཀྱི་ཐད་ལ་བཏོན་པའི་བསམ་ཚུལ་གྱི་ཁག་དང་པོར་གསན་རོགས་གནང་། ཟླ་བ་དྲུག་ཙམ་གྱི་སྔོན་ལ། ལྷ་ས་ནས་བོད་ལྗོངས་སློབ་གྲྭ་ཆེན་མོ་གི་དགེ་རྒན་ཞིག་ཚེ་ལས་འདས་ཤིང་། ཁོང་ཚེ་ལས་འདས་པའི་གནས་ཚུལ་དེར་བོད་ཕྱི་ཕྱོགས་ཀྱི་རླུང་འཕྲིན་ཁང་སོགས་ཀྱིས་གཙོ་བྱས་པའི་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་དོ་སྣང་བྱས་ཏེ། དེའི་སྐོར་གྱི་གསར་འགྱུར་རྒྱང་བསྒྲགས་བྱས་ཡོད། དགེ་རྒན་དེའི་མིང་ལ་རྡོར་དགོན་གསང་བདག་རྡོ་རྗེ་ཞེས་ཟེར་ཞིང་། སྐབས་དེར་ཁོང་ནི་དགུང་ལོ་77ཙམ་རེད། ཨ་ནི། དཔེར་ན་ཆ་བཞག་ན་སེམས་ཅན་ཟེར་ཡ་སེམས་ཟེར་གི་དེ་མ་དེ་ཁམས་པས་འདོན་གི་མི་འདུག་ཨ། སེམས་ཅན། སེམས་ཅན་གི། སེམས་ཅན། རྡོར་དགོན་གསང་བདག་རྡོ་རྗེ་ལགས་ནི་1945གི་ལོར་སྐྱེས་ཤིང་། 1951གི་ལོར་ལྷ་ས་ཉག་རོང་ཤག་གི་སློབ་གྲྭར་སོང་སྟེ། 1957ལོ་ནས་59གི་ལོ་བར་དུ་བོད་གཞུང་དགའ་ལྡན་ཕོ་བྲང་གི་རྩིས་ཁང་དུ་ཞབས་ཕྱི་བྱས་མྱོང་མཁན་ཞིག་རེད། ཆེ་1959གི་ལོར་བོད་དུ་ཆབ་སྲིད་ཀྱི་དུས་འགྱུར་བྱུང་བའི་རྗེས་སུ། ཁོང་སྙེ་མོ་ཟེར་བའི་ས་ཆ་དེར་སློབ་ཆུང་གི་དགེ་རྒན་ཞིག་བྱས་ཏེ། 1980ཙམ་བར་དུ་བསྡད་ཅིང་། དེ་ནས་བོད་ལྗོངས་སློབ་གྲྭ་ཆེན་མོ་རུ་ལས་ཀ་སྤོར་ནས། དེར་སུམ་རྟགས་དང་སྙན་ངག་རྩོམ་རིག་དང་གཞུང་ཡིག་བོད་ཀྱི་ཡུལ་སྲོལ་དང་བོད་ཀྱི་ཡིག་གཟུགས་བཅས་སློབ་ཁྲིད་གནང་སྟེ། མཐར་ཁོང་ལ་དགེ་རྒན་ཆེན་མོ་གི་མཚན་གནས་ཐོབ་པ་མ་ཟད། བོད་ཀྱི་སྤྱི་སྐད་སློབ་དེབ་ཟེར་བ་སོགས་ཀྱིས་གཙོ་བྱས་པའི་བོད་ཀྱི་སྐད་ཡིག་དང་འབྲེལ་བའི་བརྩམས་ཆོས་ཀྱང་མི་ཉུང་བ་ཞིག་དཔར་སྐྲུན་བྱས་པ་མ་ཟད། ཞིབ་འཇུག་དུས་དེབ་དང་རླུང་འཕྲིན་དང་བརྙན་འཕྲིན་ཁང་ཁག་གི་བཅར་འདྲི་སོགས་ཀྱི་སྐབས་སུ། ཁོང་གིས་བོད་ཀྱི་སྐད་ཡིག་གི་ད་ལྟའི་གནས་སྟངས་དང་མ་འོངས་པའི་མདུན་ལམ་གྱི་ཐད་ལ་སེམས་ཁྲལ་ཆེན་པོ་གི་ཐོག་ནས་དབྱེ་ཞིབ་དང་བསམ་ཚུལ་ཤུགས་ཆེན་པོར་གསུངས་ཡོད། དེར་བརྟེན། ཁོང་ནི་རྒྱལ་ཁབ་ཕྱི་ནང་ཚང་མས་བོད་ཀྱི་སྐད་ཡིག་ལ་བརྩེ་སེམས་དང་དགའ་ཞེན་ཆེ་བའི་མི་ཚོས་དོ་སྣང་བྱེད་ས་ཞིག་ཏུ་གྱུར་ཡོད་ཅིང་། དོན་དངོས་སུའང་ཁོང་གིས་བོད་ཀྱི་སྐད་ཡིག་གི་འཕེལ་རྒྱས་ཀྱི་ཆེད་དུ། བོད་ཀྱི་ན་ཆུང་ཚོར་དམིགས་ནས་ཞེ་ས་གི་ལག་དེབ་ལོ་སར་དགའ་སྟོན་ཟེར་བ་དང་། བྱིས་སྒྲུང་གྲགས་ཅན་ལྔ། གཞན་ཡང་བོད་ཀྱི་ཡུལ་སྲོལ་རྣམ་བཤད་ཟེར་བ་སོགས་བརྩམས་ཡོད། དེར་མ་ཟད། རྒན་ཡོལ་བྱས་པའི་རྗེས་སུའང་སློབ་མ་ཚོར་མུ་མཐུད་ནས་བོད་ཀྱི་སྐད་ཡིག་དང་རིག་གནས་སློབ་ཁྲིད་བྱས་ཏེ། མི་ཚེ་ཧྲིལ་བོར་བོད་ཀྱི་སྐད་ཡིག་སློབ་གསོ་གི་བྱ་གཞག་ཁོ་ནའི་ཐོག་ལ་འབད་བརྩོན་བྱས་ཡོད། ལྷག་པར་དུ་ཁོང་གིས་གསོ་སྐྱོང་གནང་བའི་སློབ་མ་མང་བོ་ཞིག་གིས་ད་ལྟ་རང་རང་གི་ལས་གནས་ཀྱི་ཐོག་ཏུ་བོད་ཀྱི་སྐད་ཡིག་གི་སྐོར་ལ་མུ་མཐུད་ནས་ཤུགས་སྣོན་རྒྱག་བཞིན་ཡོད་ཅིང་། དེ་དག་ལས་མི་སྣ་ཁག་ཅིག་ལ་མཐོ་རིམ་ཆེད་ལས་ཀྱི་གོ་མིང་ཡང་ཐོབ་ཡོད་པ་རེད་ཟེར། རྡོ་དགོན་གསང་བདག་རྡོ་རྗེ་ལགས་ཀྱིས་བོད་ཀྱི་སྐད་དང་ཡི་གེ་གཉིས་ཀྱི་གནས་སྟངས་ཀྱི་ཐད་ལ་བསམ་ཚུལ་བཏོན་པའི་ནང་ནས། གནད་དོན་གཅིག་གི་ཐོག་ལ་མི་མང་བོས་དོ་སྣང་བྱེད་བཞིན་ཡོད་པ་ནི། བོད་ཀྱི་ཡིག་སྐད་འདི་བོད་ཀྱི་སྤྱི་སྐད་དུ་ཇི་ལྟར་འཕེལ་རྒྱས་གཏོང་སྟངས་ཀྱི་ཐད་ལ་བཏོན་པའི་བསམ་ཚུལ་དེ་རེད། འདི་ལྟ་བུའི་བསམ་ཚུལ་འཛིན་མཁན་དང་བཤད་མཁན། ཡང་ན་དེ་ལྟར་རྩོམ་འབྲི་མཁན་མང་བོ་ཡོད་སྲིད་པ་མ་ཟད། ད་དུང་བསམ་ཚུལ་འདི་ལ་ཞན་ཆ་མེད་པ་དང་། མི་ཚོས་མཐའ་གཅིག་ཏུ་ངོས་ལེན་བྱེད་བཞིན་ཡོད་པ་དེ་འདྲ་ཞིག་ཀྱང་མ་རེད། ཡིན་ནའང་། འདིར་ང་ཚོས་བསམ་ཚུལ་དེ་རྡོ་དགོན་གསང་བདག་རྡོ་རྗེ་ལགས་དང་འབྲེལ་ནས་ངོ་སྤྲོད་བྱེད་དོན་ནི། 1945ལོ་ནས་2020གི་ལོ་བར་གྱི་བོད་ཀྱི་སྐད་ཡིག་སློབ་གསོ་བ་ཞིག་གི་སྤྱི་སྐད་ཀྱི་བསམ་བློ་གི་འཕེལ་ཕྱོགས་ལ་ཕྱིར་དྲན་ཞིག་བྱེད་འདོད་པ་ཡིན། དེ་ཡང་1997ལོ་གི་བོད་ལྗོངས་ཞིབ་འཇུག་ཅེས་པའི་དུས་དེབ་ཀྱི་ཐོག་ཏུ། རྡོ་དགོན་གསང་བདག་རྡོ་རྗེ་ལགས་ཀྱིས་བོད་ཀྱི་ཡིག་རྩོམ་གྱི་ཐོག་སྤྱོད་པའི་ཡིག་སྐད་དང་ཁ་སྐད་གཉིས་བར་གྱི་ཁྱད་པར་དང་། དེ་གཉིས་ཀྱི་དགེ་སྐྱོན་སྐོར་ཅུང་ཟད་བརྗོད་པ་ཅེས་པའི་དཔྱད་རྩོམ་ཞིག་སྤེལ་ཡོད། དཔྱད་རྩོམ་དེ་ཁོང་གིས་འདི་ལྟར་འགོ་བརྩམས་ནས་བྲིས་ཡོད། བོད་ཀྱི་བརྡ་སྤྲོད་རིག་པ་དང་རྩོམ་རིག་གི་གཞུང་ལུགས་ཀྱང་། སྔོན་བྱོན་མཁས་པ་རིམ་བྱོན་གྱིས་ཕྱི་མ་ཕྱི་མའི་ཁུངས་རྣམས་སྔ་མ་སྔ་མར་བཅོལ་ནས་རིམ་བཞིན་འཐུས་སྒོ་ཇེ་ཚང་དུ་བཏང་བ་ཞིག་ཡིན་པ་མ་གཏོགས། ཡུལ་གྱི་འགོ་གཙོ་དང་མཁས་པ་རེ་ཟུང་གིས་ཡིད་ལ་གང་དྲན་གྱི་སྒོ་ནས་བསྒྱུར་བཅོས་སོགས་བྱས་པའི་རིགས་བྱུང་མེད། དེའི་སྟབས་ཀྱིས་ལོ་ངོ་སྟོང་ཕྲག་འདས་ཟིན་པའི་ཡིག་རྩོམ་རྣམས་ད་ལྟའི་དུས་སྐབས་འདིར་ཡང་བོད་ཡིག་སློབ་སྦྱོང་ངེས་ཅན་བྱེད་མྱོང་མཁན་ཞིག་ཡིན་ན་ཀློག་ཐུབ་པ་མ་ཟད། དོན་ཡང་བརྒྱ་ཆ་གི་90ཙམ་རྟོགས་ཐུབ་པ་འདིར་དགེ་མཚན་བཟང་བོ་ཞིག་ལྡན་ཡོད་པར་སེམས། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། ཡིན་ནའང་བོད་ཀྱི་ཁ་སྐད་ལ་ཆ་མཚོན་ན། གྲོང་ཚོ་གཅིག་ནས་གྲོང་ཚོ་གཞན་ཞིག་གི་བར་ལའང་ཁྱད་པར་ཕྲན་བུ་རེ་ཡོད་པ་དང་། རི་གཅིག་གི་རྒྱབ་མདུན་དང་ཆུ་ཞིག་གི་ཕན་ཚུན་དུའང་གོ་བརྡ་འཕྲོད་དཀའ་བའི་མིང་དང་ཚིག་རེ་ཟུང་ཡོད་པ་ལྟར། ས་ཆ་གི་རྒྱང་ཁྱད་ཇི་ཙམ་ཆེ་བ་དེ་ཙམ་གྱིས་གོ་བརྡ་འཕྲོད་དཀའ་བ་ཡིན་ཏེ། གལ་ཏེ་སྟོད་མངའ་རིས་ནས་ཡོང་བ་ཞིག་དང་སྨད་མདོ་ཁམས་ནས་ཡོང་བ་ཞིག་ལྷ་སར་འཛོམས་ནས་ཕན་ཚུན་གླེང་མོལ་བྱེད་དགོས་བྱུང་ཚེ། རང་རང་གི་ཡུལ་སྐད་སྤྱད་ན་གོ་བརྡ་མི་འཕྲོད་ངེས་ཅན་ཡིན། ཡིན་ནའང་བོད་ཀྱི་ཡིག་སྐད་ཅེས་པ་འདི་ནི་ཡི་གེ་འབྲི་ཀློག་གི་སློབ་སྦྱོང་ཚད་ལྡན་བྱེད་མྱོང་བ་ཀུན་གྱིས་ཀློག་ཤེས་པ་མ་ཟད། གོ་བའང་ཕལ་ཆེར་ལོན་ཐུབ་པ་ཞིག་ཡིན་པ། དཔེར་ན་ཨ་མདོ་བ་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པའི་ཆོས་དང་རིག་གཞུང་སོགས་ཀྱི་བརྩམས་ཆོས་མང་བོ་ཡོད་པ་དེ་རྣམས་དབུས་གཙང་སྟོད་སྨད་གང་སར་ཁྱབ་པའི་ཀློག་པ་པོ་ཤིན་ཏུ་མང་བོས་ལྟ་ཀློག་བྱེད་ཐུབ་རྒྱུ་མ་ཟད། བོད་སྐད་ཡིག་ཚད་ལོན་ངེས་ཤིག་སློབ་སྦྱོང་བྱས་པ་ཞིག་ཡིན་ན་དོན་ཡང་རྟོགས་དཀའ་བ་མིན། དེ་བཞིན་དུ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་པའི་ས་སྐྱ་ལེགས་བཤད་དང་མཁས་པ་འཇུག་པའི་སྒོ་ཞེས་པ་ལ་སོགས་བརྩམས་ཆོས་ཤིན་ཏུ་མང་བོ་ཡོད་པ་རྣམས་ཀྱང་མདོ་སྟོད་སྨད་ནས་སྟོད་མངའ་རིས་ཀྱི་བར་ཏེ་བོད་རིགས་གནས་པའི་ས་ཁུལ་ཐམས་ཅད་དུ་ཁྱབ་ཆེ་བ་ཡིན་ལ། གོ་བ་ཡང་ལོན་བདེ་བོ་ཡོད་པ་རེད། རྒྱུ་མཚན་དེའི་ཕྱིར་བོད་ཀྱི་ཡིག་རྩོམ་གྱི་ཐོག་སྤྱོད་པའི་སྐད་དམ་ཡིག་སྐད་ཅེས་པ་འདིར་དགེ་མཚན་ཆེན་པོ་གཉིས་ཡོད་པ་ནི། ལོ་ངོ་1400ར་ཉེ་བའི་གོང་ནས་ད་བར་དུ་གོམ་པ་བརྟན་པོའི་ངང་ནས་འཕེལ་རྒྱས་སོང་བ་ཞིག་ཡིན་པ་མ་གཏོགས། གསར་བརྗེའམ་ལས་འགུལ་ཆེན་པོ་ཞིག་ལ་བརྟེན་ནས་གློ་བུར་དུ་འགྱུར་ལྡོག་ཆེན་པོ་ཞིག་བཏང་མེད་པའི་རྐྱེན་གྱིས། ལོ་ངོ་སྟོང་ཕྲག་བརྒལ་བའི་བརྩམས་བྱ་དེ་དག་ཀྱང་ཤིན་ཏུ་རྟོགས་དཀའ་བ་ཞིག་ཏུ་མ་གྱུར་བ་དང་གཅིག། ཡུལ་ལྷོ་བྱང་སྟོད་སྨད་ཀྱི་བར་ལ་ཡུལ་སྐད་ཐད་ཧེ་བག་ཆེ་བས་ཕན་ཚུན་གོ་དཀའ་ཡང་། ཡིག་རྩོམ་གྱི་ཐོག་སྤྱོད་པའི་སྐད་ལ་གཅིག་གྱུར་གྱི་ཁྱད་ཆོས་ལྡན་པས་ཚང་མས་ལྟ་ཀློག་དང་དོན་རྟོགས་ཐུབ་པ་དང་གཉིས་སོ་ཞེས་བཤད་ཡོད། ཡིན་ནའང་མང་ཚོགས་ཀྱི་ཁྲོད་དུ་ཁོང་གི་དགོངས་ཚུལ་འདིའི་ནང་གི་ཡིག་སྐད་དེ་སྤྱི་སྐད་དུ་ཇི་ལྟར་འཕེལ་རྒྱས་སུ་གཏོང་རྒྱུ་དེ་ཕར་ཞོག་ཐ་ན་ཡིག་སྐད་འདི་མི་འགྲིག་གི་ཁ་ནས་བཤད་པ་ཇི་བཞིན་ཡིག་ཐོག་ཏུ་ཕབ་སྟེ་ཁ་སྐད་དང་ཡིག་སྐད་གཉིས་ཀྱི་བར་ཐག་དེ་ཇེ་ཐུང་དང་ཇེ་ཆུང་དུ་གཏོང་མ་ཐུབ་ན། ལོ་ཆུང་བྱིས་པ་ཚོ་རིམ་པ་བཞིན་དུ་བོད་ཀྱི་སྐད་ཡིག་དང་ཁ་ཐག་ཇེ་རིང་དུ་འགྲོ་རྒྱུ་གི་བསམ་ཚུལ་འདོན་མཁན་ཡང་འབྱུང་བཞིན་ཡོད། བསམ་ཚུལ་འདིའི་རིགས་ལ་རྡོར་དགོན་གསང་བདག་རྡོ་རྗེ་ལགས་ཀྱིས་བཤད་རྒྱུར། ཡང་ལ་ལས་བོད་ཀྱི་ཡིག་རྩོམ་འདི་བཞིན་ཀློག་ཤེས་ཀྱང་གོ་ཁག་པོ་ཡོད་པས་ལེགས་བཅོས་ངེས་པར་དུ་བྱེད་དགོས། དབྱིན་ཡིག་ལྟ་བུར་ཆ་མཚོན་ན་སློབ་ཆུང་ལོ་རིམ་གསུམ་པ་ཙམ་ཡིན་ཡང་བྱིས་སྒྲུང་སོགས་རང་གིས་ཀློག་ཤེས་པ་རྣམས་གོ་བའང་ལོན་ཐུབ་ཀྱི་ཡོད་པ་རེད། དེས་ན་ང་ཚོས་བོད་ཡིག་དེ་གོ་བདེ་བའི་ཁ་སྐད་དུ་བཅོས་ནས་བྱིས་པས་ཀྱང་གོ་ཐུབ་པ་ཞིག་བཟོ་དགོས་ཞེས་བཤད་ཀྱི་ཡོད། དེ་ནི་དངོས་འབྲེལ་བཞད་གད་སློང་བའི་ཚིག་ཙམ་ཡིན་ཏེ། ད་ལྟའི་བོད་ཀྱི་ཡིག་རྩོམ་འདིར་བྱིས་པར་འཚམ་པའི་དོན་དང་བྱིས་པར་འཚམ་པའི་ཚིག་སྦྱོར་བརྩམས་ན། ལོ་རིམ་གསུམ་པའི་བྱིས་པས་གོ་མ་ཐུབ་པ་མེད་པ་ནི་སློབ་ཆུང་ལོ་རིམ་གསུམ་པའི་སློབ་ཕྲུག་སློབ་སྦྱོང་ལག་གཉིས་འབྲིང་ཞིག་ལ་ཚོད་རྒྱུགས་ཤིག་བླངས་ན་ཤེས་ཐུབ། ཡིན་ནའང་ཁ་སྐད་དུ་བསྒྱུར་ནས་གཅིག་གྱུར་དུ་གོ་བདེ་བ་ནི་རྩ་བ་ནས་ཡོང་ཐབས་བྲལ་བ་ཞིག་སྟེ། གལ་སྲིད་ལྷ་སའི་ཁ་སྐད་ཀྱི་ནང་དུ་བྲིས་པ་ཡིན་ན། ལྷ་སའི་བྱིས་པ་ལོ་རིམ་གསུམ་པའི་སློབ་ཕྲུག་ཅིག་གིས་གོ་བ་ལོན་ཐུབ་རྒྱུ་ཡིན་ནའང་། ཆབ་མདོ་གི་མི་རྒན་ཤེས་ཡོན་ཅན་ཞིག་ཡིན་ཀྱང་གོ་མི་ཐུབ་པ་དང་། གལ་ཏེ་ཆབ་མདོ་གི་ཁ་སྐད་དུ་བྲིས་ན་ལྷ་ས་སོགས་ས་ཁུལ་གཞན་གྱི་ཤེས་ཡོན་ཅན་གྱིས་ཀྱང་གོ་བ་ལེན་མི་ཐུབ་པ་ཞིག་ཡོང་རྒྱུར་ཐེ་ཚོམ་མེད། རྒྱུ་མཚན་དེའི་ཕྱིར་གལ་ཏེ་ཡིག་རྩོམ་དེ་ཁ་སྐད་དུ་ཇི་ལྟར་བརྗོད་པ་བཞིན་དུ་འབྲི་དགོས་ན། ས་ཁུལ་སོ་སོར་རང་རང་གི་ཁ་སྐད་དེར་འབྲི་བ་མ་གཏོགས་ཐབས་གཞན་མེད། གལ་ཏེ་ས་ཁུལ་ཚང་མས་རང་རང་གི་ཡུལ་སྐད་བྱེ་བྲག་པ་རེ་སྤྱད་ནས་ཡིག་རྩོམ་བྲིས་པ་ཡིན་ན། བོད་ཀྱི་ཡིག་རྩོམ་རྣམས་ས་ཁུལ་མི་འདྲ་བའི་བོད་རིགས་ནང་ཁུལ་དུ་གོ་བ་ལེན་ཐབས་བྲལ་ནས་ཡིག་སྒྱུར་བྱེད་དགོས་པ་ཞིག་ཡོང་རྒྱུ་མ་གཏོགས་མེད་པ་མ་ཟད། གལ་ཏེ་ཡུལ་ལུང་སོ་སོས་རང་རང་གི་ཁ་སྐད་དེར་བྲིས་པ་ཡིན་ན། བོད་ཀྱི་ཡི་གེར་གཞུང་ལུགས་ཀྱི་གཏད་སོ་མེད་པར་མི་འགྱུར་རམ། དེ་ལྟར་གྱུར་ན་སློབ་དཔོན་ཐོན་མིས་གཙོ་བྱས་པའི་བོད་ཀྱི་མཁས་གྲུབ་ལོ་པཎ་རྣམས་ཀྱིས་ཕྱི་མ་ཕྱི་མའི་ཁུངས་སྔ་མ་སྔ་མར་བཅོལ་ནས་བོད་ཀྱི་བརྡ་སྤྲོད་ཀྱི་གཞུང་ལུགས་ཤིན་ཏུ་ཆ་ཚང་བ་ཞིག་ཏུ་གྲུབ་ཟིན་པ་འདི་ཡང་མཁོ་མེད་ཟོག་རོ་ལྟ་བུ་ཞིག་ཏུ་འགྱུར་རྒྱུ་དང་། མཐར་བོད་ཀྱི་སྐད་ཡིག་གི་བརྡ་སྤྲོད་ཀྱི་ནུས་པའང་རིམ་པས་ཉམས་ཏེ། སྐད་ཡིག་གཞན་ཞིག་ལ་མི་བརྟེན་ཐབས་མེད་དུ་གྱུར་ནས། རིམ་པས་བོད་ཀྱི་སྐད་ཡིག་ཅེས་པ་འདི་ནི་མིང་གི་ལྷག་མ་ཙམ་དུ་འགྱུར་ངེས་རེད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། རྡོར་དགོན་གསང་བདག་རྡོ་རྗེ་ལགས་ཀྱིས་བོད་ཀྱི་སྤྱི་སྐད་ཀྱི་ཐད་ལ་བཏོན་པའི་བསམ་ཚུལ་ཁག་གཉིས་པ་ཞིག་ལ་གསན་རོགས་གནང་། ལེ་ཚན་སྔོན་མའི་ནང་དུ་ང་ཚོས་རྒན་རྡོ་དགོན་གསང་བདག་རྡོ་རྗེ་ལགས་ཀྱིས་བོད་ཀྱི་སྤྱི་སྐད་ཀྱི་ཐད་ལ་བཏོན་པའི་བསམ་ཚུལ་ཁག་ཅིག་ངོ་སྤྲོད་བྱས་པ་ཡིན། རྒན་གསང་བདག་རྡོ་རྗེ་ལགས་ནི་མི་ཚེ་ཧྲིལ་བོར་བོད་ཀྱི་སྐད་ཡིག་གི་སློབ་གསོ་གི་བྱ་གཞག་ཁོ་ན་གི་ཐོག་ལ་འབད་བརྩོན་བྱས་པའི་མི་སྣ་ཞིག་རེད། ཁོང་གི་བསམ་པར་བོད་ལ་སྤྱི་སྐད་ཅིག་དར་རྒྱུ་གི་ཐབས་ལམ་ཡག་ཤོས་ནི་བོད་ཀྱི་ཡིག་སྐད་འདི་གཙོ་བོར་འཛིན་དགོས་ཞེས་པ་འདི་རེད། འདི་ལྟ་བུའི་བསམ་ཚུལ་འཛིན་མཁན་དང་བཤད་མཁན། ཡང་ན་དེ་ལྟར་རྩོམ་ཡིག་འབྲི་མཁན་ཡང་མང་བོ་ཡོད་སྲིད་པ་མ་ཟད། ད་དུང་བསམ་ཚུལ་འདི་ལ་ཞན་ཆ་མེད་པ་དང་མི་ཚོས་མཐའ་གཅིག་ཏུ་ངོས་ལེན་བྱེད་བཞིན་ཡོད་པ་དེ་འདྲ་ཞིག་ཀྱང་མ་རེད། ཡིན་ནའང་འདིར་ང་ཚོས་ཁོང་གི་བསམ་ཚུལ་དེ་ངོ་སྤྲོད་བྱས་ནས་1945་ལོ་ནས་2020་གི་ལོ་གི་བར་གྱི་བོད་ཀྱི་སྐད་ཡིག་སློབ་གསོ་བ་ཞིག་གི་སྤྱི་སྐད་ཀྱི་བསམ་བློ་གི་འཕེལ་ཕྱོགས་ལ་ཕྱིར་དྲན་ཞིག་བྱེད་རྒྱུ་ཡིན། ཉེ་བའི་ལོ་བཅུ་ཕྲག་གཅིག་གི་རིང་ལ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དར་ཁྱབ་ཆེན་པོ་བྱུང་བ་ནས་བཟུང་། ང་ཚོས་རྒན་རྡོ་དགོན་གསང་བདག་རྡོ་རྗེ་ལགས་ཀྱིས་བརྗོད་གཞི་འདིའི་ཐོག་ལ་བརྙན་འཕྲིན་གྱི་ལེ་ཚན་ཁག་དང་གཏམ་བཤད། འཆད་ཁྲིད་སོགས་སྡིངས་ཆ་མང་བོ་ཞིག་གི་ཐོག་ཏུ་ཁོང་གི་བསམ་ཚུལ་བཤད་པ་ལྟ་རྒྱུ་དང་གོ་རྒྱུ་ཡོད་པ་ཞིག་ཏུ་གྱུར། ཨ་ནི། དཔེར་ན་ཆ་བཞག་ན་སེམས་ཅན་ཟེར་ཡ་སེམས་ཟེར་གི་དེ་མ་དེ་ཁམས་པས་འདོན་གི་མི་འདུག་ག་སེམས་ཅན། སེམས་ཅན་གི། སེམས་ཅན། འདིའི་སྐོར་ལ་ཁོང་གི་བསམ་ཚུལ་གོ་རིམ་ལྡན་པ་ཞིག་ནི་1997་གི་ལོར་བོད་ལྗོངས་ཞིབ་འཇུག་ཅེས་པའི་དུས་དེབ་ཀྱི་ཐོག་ཏུ་བཏོན་ཡོད། རྩོམ་ཡིག་དེའི་མིང་ལ་བོད་ཀྱི་ཡིག་རྩོམ་གྱི་ཐོག་སྤྱོད་པའི་ཡིག་སྐད་དང་ཁ་སྐད་གཉིས་ཀྱི་བར་གྱི་ཁྱད་པར་དང་དེ་གཉིས་ཀྱི་དགེ་སྐྱོན་གྱི་སྐོར་ཅུང་ཟད་བརྗོད་པ་ཅེས་ཟེར། གཤམ་དུ་ང་ཚོས་རྩོམ་ཡིག་དེའི་ནང་གི་ཁོང་གི་བསམ་ཚུལ་ཁག་ཅིག་ངོ་སྤྲོད་བྱེད་རྒྱུ་ཡིན། ཁོང་གི་བསམ་པར་བོད་ཀྱི་ཡིག་སྐད་ལ་དགེ་མཚན་ཆེན་པོ་གཉིས་ཡོད་པ་ནི། གཅིག་ནས་དུས་ཚོད་ཀྱི་ཆ་ནས་བོད་ཀྱི་ཡིག་སྐད་ནི་ལོ་ངོ་1400ར་ཉེ་བའི་གོང་ནས་ད་བར་དུ་གོམ་པ་བརྟན་པོ་གི་སྒོ་ནས་འཕེལ་རྒྱས་སོང་ཡོད་པས། ལོ་ངོ་1000་གི་སྔོན་གྱི་ཡིག་སྐད་ཀྱི་ནང་དོན་ཡང་གོ་དཀའ་བ་ཞིག་མིན་པ་དང་། གཉིས་ནས་ས་ཆ་གི་ཆ་ནས་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་བར་ལ་ཁྱད་པར་ཆེ་དྲགས་ནས་ཕན་ཚུན་གོ་དཀའ་བ་ཞིག་ཡོད་ནའང་། བོད་ཀྱི་ཡིག་སྐད་ལ་གཅིག་གྱུར་གྱི་ཁྱད་ཆོས་ལྡན་པས་མདོ་དབུས་ཁམས་གསུམ་གྱི་མི་སུས་ཀྱང་ཀློག་ཐུབ་པ་དང་ནང་དོན་གོ་ཐུབ་པའི་ཁྱད་ཆོས་ལྡན་ཡོད་པ་དེ་ཡིན། དེས་ན་ཡིག་སྐད་འདི་ནི་ཡུལ་དབུས་ཀྱི་སྐད་གཙོ་བོར་བྱས་ནས་སྔོན་བྱོན་མཁས་དབང་རིམ་པས་དག་ཡིག་རྒྱས་བསྡུས་རིམ་པར་མཛད་པ་དེ་དག་ལ་གཞི་འཛིན་བྱས་པ་ཞིག་ཡིན་པས། དབུས་གཙང་སྟོད་སྨད་ཀུན་ཏུ་བོད་ཡིག་སློབ་སྦྱོང་བྱེད་མཁན་ཚང་མས་དག་ཡིག་དེ་དག་དང་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་བཅས་རྩ་བར་བཟུང་ནས་སློབ་སྦྱོང་བྱས་དང་བྱེད་བཞིན་པར་བརྟེན། བོད་ཀྱི་སྤྱི་སྐད་ལྟ་བུར་གྱུར་ཟིན་པ་འདི་ལ་བོད་རིགས་ཚང་མས་སློབ་སྦྱོང་བྱེད་པ་དང་བེད་སྤྱོད་བྱས་ཏེ་གཅིག་གྱུར་གྱི་ཁ་སྐད་དུ་འགྱུར་བར་བྱས་ན། བོད་ཀྱི་ཁ་སྐད་དང་ཡིག་སྐད་གཉིས་ཀྱི་བར་གྱི་ཁྱད་པར་དེ་ཧ་ལམ་མེད་པར་བཟོ་ཐུབ་ངེས་ཡིན་ཞེས་བཤད་ཡོད། འདི་ནི་ཁོང་གིས་སེམས་ལ་ཅི་ཞིག་ཤར་བ་ཁ་ནས་བཤད་པ་ཁོ་ན་ཙམ་ཞིག་མིན་པར། ཁོང་གིས་དེ་ལ་རྒྱབ་རྟེན་དང་རྒྱུ་མཚན་ཁ་ཤས་ཤིག་འདི་ལྟར་བཤད་བཞིན་ཡོད། དེ་ལྟར་འགྱུར་བར་བྱེད་པ་ལ་མཐུན་རྐྱེན་མང་བོ་ཞིག་འཛོམས་ཡོད་དེ། སྔར་ཡིན་ན་དབུས་གཙང་སྟོད་སྨད་སོགས་སུ་འགྲོ་འོང་བྱེད་པའི་ཚེ་འགྲིམ་འགྲུལ་གྱི་ཐད་ནས་དཀའ་ངལ་ཆེན་པོ་ཡོད་པའི་དབང་གིས། ཡུལ་སྟོད་སྨད་ཀྱི་བོད་རིགས་ནང་ཁུལ་འབྲེལ་གཏུག་གི་གོ་སྐབས་ཉུང་ཡང་། དེང་དུས་འགྲིམ་འགྲུལ་སྟབས་བདེ་བའི་རྐྱེན་གྱིས་དབུས་གཙང་སྟོད་སྨད་ཀུན་ནས་མཆོད་མཇལ་དང་ཚོང་ལས་སོགས་ཀྱི་ཆེད་དུ་མི་ཧ་ཅང་མང་བོ་ཞིག་ལྷ་སར་འཛོམས་པ་མ་ཟད། ལྷ་ས་སོགས་དབུས་ཁུལ་ནས་ཀྱང་ལས་དོན་སྣ་ཚོགས་ཀྱི་ཆེད་དུ་མི་མང་བོ་ཞིག་ཕྱོགས་མཐའ་ཁག་ལ་འགྲོ་དགོས་པར་བརྟེན། བོད་རིགས་ནང་ཁུལ་དུ་འབྲེལ་གཏུག་བྱེད་ཤུགས་ཆེ་རུ་སོང་བས་ཡུལ་སྐད་བྱེ་བྲག་པའི་བར་གྱི་ཁྱད་པར་ཆུང་དུ་འགྲོ་བཞིན་ཡོད་ལ། བོད་སྐད་དུ་བསྒྱུར་བའི་གློག་བརྙན་དང་རྒྱང་བསྒྲགས། བརྙན་འཕྲིན་སོགས་ཀྱིས་ཀྱང་ཡུལ་སྐད་ཀྱི་བར་ཁྱད་ཆུང་དུ་འགྲོ་རྒྱུར་ཕན་པར་མ་ཟད། ཡིག་རྩོམ་དང་ཁ་སྐད་གཉིས་ཀྱི་བར་ཁྱད་ཀྱང་ཆུང་དུ་འགྲོ་བར་ཕན་ནུས་ཆེན་པོ་ཐོན་བཞིན་ཡོད། གཞན་ཡང་དབུས་གཙང་སྟོད་སྨད་གང་སར་སློབ་གྲྭ་ཆུང་འབྲིང་མི་ཉུང་བ་ཞིག་ཡོད་པ་དེ་དག་གི་དགེ་རྒན་རྣམས་ཀྱིས་སློབ་ཚན་ཁྲིད་སྐབས་དང་སློབ་ཕྲུག་ལ་རྒྱུན་གཏན་འབྲེལ་བ་བྱེད་སྐབས། དེ་སྔོན་མཐོ་རིམ་སྤྱི་ཚོགས་ནང་སྤྱོད་པའི་མཁས་པའི་ཁ་སྐད་དམ། དེང་སང་ཡིག་སྐད་དུ་འབོད་པ་འདི་རང་བེད་སྤྱོད་བྱས་ནས་སྐད་ཆ་བཤད་པ་ཡིན་ན། མ་འོངས་པར་དབུས་གཙང་སྟོད་སྨད་ཀུན་ཏུ་གོ་ཐུབ་པའི་བོད་ཀྱི་སྤྱི་སྐད་ཅིག་ཏུ་གྲུབ་ངེས་པ་མ་ཟད། སྐད་དང་ཡི་གེ་གི་བར་ཁྱད་ཀྱང་ཧ་ལམ་མེད་པ་ལྟ་བུ་ཞིག་ཏུ་འགྱུར་ངེས་ཡིན་ཞེས་བཤད་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། ཡིན་ནའང་ཡིག་སྐད་འདི་སྤྱི་སྐད་ཅིག་ཏུ་རང་ཤུགས་ཀྱིས་འགྱུར་དཀའ་བ་མ་ཟད། ཡིག་སྐད་ལ་མཚོན་ནའང་དེའི་ནང་ལ་རིགས་དང་དབྱེ་བ་མང་བོ་ཡོད། ཡིག་སྐད་ཀྱི་རིགས་དང་དབྱེ་བ་གི་ཐད་ལ་རྡོ་དགོན་གསང་བདག་རྡོ་རྗེ་ལགས་ཀྱིས་བཤད་རྒྱུར། བོད་ཀྱི་ཡིག་སྐད་ལའང་རྩོམ་པ་པོ་སོ་སོ་གི་ལྟ་བ་དང་གཤིས་ཀ་ལ་བལྟས་ནས་རྩོམ་ཚུལ་མི་འདྲ་བ་དུ་མ་ཡོད་ཀྱང་། གོ་དཀའ་སླ་གི་ཐད་ནས་རྩ་བ་གི་ཆ་ནས་དབྱེ་བ་གཉིས་སུ་ཕྱེ་ཆོག་དེ་ཡང་མིང་མངོན་བརྗོད་དང་སྦྱར་བའི་མིང་ཚིག་ཕལ་བར་མ་གྱུར་བ་དང་། བཅད་ལྷུག་སྤེལ་མ་གི་ཚིག་གི་ཕྲེང་བའི་ལུས་དེར་ཚིག་གི་བསྡུ་བ་མང་བས་བརྗོད་དོན་ཤོང་ཚད་ཆེ་ལ། ཚིག་སྦྱོར་བརྗིད་ཅིང་བརྗོད་བྱ་ཟབ་པ། དོན་རྒྱན་དང་སྒྲ་རྒྱན། གབ་ཚིག་གི་རྒྱན་སྣ་ཚོགས་པས་བརྒྱན་པའི་སྒྲ་དོན་གྱི་ཉམས་འགྱུར་ཕུན་སུམ་ཚོགས་པ། ཚིག་གི་གཅོད་མཚམས་དང་ལྕི་ཡང་དང་འཇམ་རྩུབ་སོགས་ཀྱི་སྦྱོར་ཚུལ་ལེགས་པས་འདེགས་འཇོག་གི་ཉམས་དང་ལྡན་པའི་ཉན་སྤྲོ་བ་སོགས་བསམ་བློ་དང་སྒྱུ་རྩལ་གྱི་ཚད་གཞི་མཐོ་བའི་རྩོམ་ཚུལ་ཞིག་ཡོད། དེ་ནི་སུམ་རྟགས་དང་དག་ཡིག་སྙན་ངག་མངོན་བརྗོད་སོགས་ལ་སྦྱང་བ་ཅུང་ཟད་བྱས་པ་རྣམས་ཀྱིས་མ་གཏོགས། ཡི་གེ་འབྲི་ཀློག་ཕལ་ཙམ་ལས་མ་སྦྱངས་པ་རྣམས་ཀྱིས་གོ་བ་ལོན་མི་ཐུབ། དེ་ནི་དཔེར་ན་རྒྱལ་དབང་ལྔ་པ་ཆེན་པོས་མཛད་པའི་བོད་ཀྱི་དེབ་ཐེར་དཔྱིད་ཀྱི་རྒྱལ་མོ་གི་གླུ་དབྱངས་ལྟ་བུ་རེད། ཡང་ཡིག་སྐད་ཀྱི་འབྲི་ཚུལ་གཞན་ཞིག་ནི་གོ་བདེ་བ་གཙོ་བོར་བྱས་པ་མཁས་པའི་ཁ་སྐད་ལྟ་བུ། དཔེར་ན་མི་ལ་རས་པ་གི་ཤ་ཁྱི་གི་མགུར་གྱི་ནང་དུ་མགོན་པོ་རྡོ་རྗེ་ཡིས། ཏེ་ལོ་ནཱ་རོ་མར་པ་གསུམ། དེ་གསུམ་མི་ལའི་བླ་མ་ཡིན་ཞེས་འབྲི་བ་འདི་ལྟ་བུ་ནི་སློབ་ཆུང་ལོ་རིམ་བཞི་བ་ལྔ་བའི་སློབ་མས་ཀྱང་ཀློག་ཤེས་པར་མ་ཟད། བོད་དུ་སྐྱེས་ཤིང་བོད་དུ་འཚར་ལོངས་བྱུང་བའི་བོད་སྐད་བཤད་མཁན་ཞིག་ཡིན་ན། ཡི་གེ་ཀློག་མི་ཤེས་ནའང་གཞན་གྱིས་ཀློག་པ་ཙམ་གྱིས་ནང་དོན་གོ་ཐུབ་པ་ཞིག་ཡིན། དེས་ན་མཁས་པའི་ཁ་སྐད་ལྟར་བྲིས་ན་མཁས་པ་དང་མི་མཁས་པ་སུས་ཀྱང་ནང་དོན་གོ་སླ་བ་མ་ཟད། ཀློག་པ་པོ་གི་གྲངས་ཀའང་མང་བས། མཁས་པའི་ཁ་སྐད་ལྟར་འབྲི་ཚུལ་འདི་དར་སྤེལ་བཏང་ན་སྤྱི་སྐད་ཅིག་དར་རྒྱུར་དགེ་མཚན་ཆེ་བར་མཐོང་ཞེས་བཤད་ཡོད། དེས་ན་ང་ཚོའི་དྲི་བ་ནི། མཁས་པའི་ཁ་སྐད་ཟེར་བ་དེ་ཅི་འདྲ་ཞིག་ཡིན་པ་དེ་རེད། རྡོ་དགོན་གསང་བདག་རྡོ་རྗེ་ལགས་ཀྱིས་འདིར་མཁས་པའི་ཁ་སྐད་ཅེས་བཤད་པ་ནི་མི་ལ་རས་པའི་མགུར་འབུམ་ལྟ་བུ་སོགས་མང་ཚོགས་སུ་ཡིན་ནའང་ཀློག་དུས་གོ་བདེ་བའི་རིགས་ལ་ཟེར་བཞིན་ཡོད་ཅིང་། སྤྱིར་རྡོ་དགོན་གསང་བདག་རྡོ་རྗེ་ལགས་ནི་བོད་ཀྱི་ཡིག་སྐད་འདི་ཁ་སྐད་ཀྱི་རྗེས་སུ་འབྲངས་ན་དེས་བོད་ལ་སྤྱི་སྐད་ཅིག་དར་རྒྱུར་གནོད་པ་ཆེ་བའི་བསམ་ཚུལ་འཛིན་མཁན་ཞིག་ཡིན། དེའི་སྐོར་ལ་ཁོང་གིས་བཤད་རྒྱུར། ད་ལྟའི་ཆར་བོད་ཀྱི་སྐད་ཡིག་ལ་འཕྲད་པའི་ཉེན་ཁ་གཉིས་ནི། མི་འགའ་ཞིག་གིས་བོད་ཀྱི་ཡིག་རྩོམ་ཁ་སྐད་ཅན་དུ་བསྒྱུར་དགོས་ཞེས་ཡིག་སྐད་བྱེ་བྲག་པ་དང་། ཡི་གེ་ཀློག་ཚུལ་ཟུར་ཉམས་པ་རྣམས་ཡིག་རྩོམ་གྱི་ཐོག་ཏུ་སྤྱོད་མཁན་ཇེ་མང་ནས་ཇེ་མང་དུ་སོང་མཐར། བོད་ཀྱི་ཡི་གེར་སུམ་རྟགས་དག་གསུམ་གཙོ་བོར་བྱས་པའི་བརྡ་སྤྲོད་རིག་པའི་གཞི་འཛིན་ས་མེད་པར་གྱུར་ནས། རང་སྣང་གང་ཤར་དུ་འབྲི་བར་ངེས་ཤིང་། དེ་ལྟར་བྲིས་མཐར། རྗོད་བྱེད་ཚིག་སྦྱོར་གང་ཞིག་གིས་བརྗོད་བྱའི་དོན་གང་ཞིག་སྟོན་པའི་བརྡ་སྤྲོད་རིག་པའི་གཞི་འཛིན་ས་མེད་པར། བརྗོད་བྱའི་དོན་ལ་མ་རྟོགས་པ་དང་། ལོག་པར་རྟོགས་པ་དང་ཐེ་ཚོམ་བཅས་མང་བོ་ཞིག་ཐོན་ངེས་ཡིན་པས། གནས་སྐབས་དེ་ཙམ་དུ་སླེབས་སྐབས། སྐད་ཡིག་གི་བརྡ་སྤྲོད་ཀྱི་ནུས་པ་ཉམས་པའི་རྟགས་ཡིན་པས། ཉེན་ཁ་ཆེན་པོ་མ་ཡིན་ནམ། ཉེན་ཚབས་ཆེ་བ་གཞན་ཞིག་ནི། བོད་རིགས་མང་བོ་ཞིག་གིས་བོད་རིགས་ནང་ཁུལ་དུ་ཁ་བརྡ་བྱེད་སྐབས། བོད་སྐད་བཤད་པར་མི་རིགས་གཞན་དག་གི་སྐད་ཡིག་སྤྱོད་རྐྱང་བྱེད་པའམ། ཡང་ན་སྐད་ཡིག་གཞན་ཞིག་བསྲེས་ནས་བཤད་ཀྱིན་འདུག་ལ། བོད་སྐད་བེད་སྤྱོད་བྱེད་མཁན་ཇེ་ཉུང་ནས་ཇེ་ཉུང་དུ་སོང་སྟེ། རིམ་པས་བོད་སྐད་བེད་སྤྱོད་བྱེད་མཁན་མེད་པར་གྱུར་བའི་མཐར། བོད་ཀྱི་སྐད་ཡིག་འདི་བཞིན་དགོན་སྡེ་ཁག་དང་གནའ་རྫས་བཤམས་སྟོན་ཁང་ལྟ་བུར་མ་གཏོགས། མཐོང་རྒྱུ་དང་ཐོས་རྒྱུ་མེད་པ་ཞིག་ཏུ་འགྲོ་བ་ལས་འོས་མེད། དེ་ལྟར་གྱུར་ཚེ། བོད་ཀྱི་རིག་གནས་བང་མཛོད་ནང་གི་ནོར་བུ་རྩ་ཆེན་ཞིག་མེད་པར་འགྱུར་རྒྱུ་ཡིན་པས། སྤྱི་ཚོགས་ཧྲིལ་བོས་དོ་སྣང་མཛད་དེ། བོད་ཀྱི་སྐད་ཡིག་དང་རྩོམ་རིག་གིས་གཙོས་བྱས་པའི་རིག་གནས་ཐམས་ཅད་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་ཆེད་དུ། རང་རང་གིས་ནུས་པ་འདོན་གནང་མཛད་རྒྱུ་གི་རེ་འབོད་ཞུ་རྒྱུ་ཡིན་ཞེས་བཤད་ཡོད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། རྒྱ་ནག་གིས་ཌིབ་སིག་ཞེས་པ་དེ་ནི། རྒྱལ་ཁབ་རིམ་པའི་ལག་རྩལ་རྩ་ཆེན་ཞིག་གི་མིང་བཏགས་འདུག་ལ། ཌིབ་སིག་ཞེས་པའི་ལས་བྱེད་མི་སྣའི་འགྲོ་སྐྱོད་ལ་བཀག་སྡོམ་དང་། ཕྱི་སྐྱོད་ལག་འཁྱེར་འཕྲོག་བཞིན་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་ནང་དུ། རྒྱ་ནག་ཏུ་AI་རིག་ནུས་ཀྱི་ལས་ཁུངས་ཐོག་མས་ཌིབ་སིག་ཞེས་པ་གསར་དུ་ཐོན་པ་དང་། དཔལ་འབྱོར་ལ་ནུས་པ་གལ་ཆེན་ཐོན་ཡོད་ལུགས་བརྗོད་འདུག་ལ། ཡང་གནས་ཚུལ་ནང་དུ། གསང་བ་ཕྱི་གྱར་མི་བྱེད་པའི་ཆེད་དུ། ལས་ཁུངས་དེའི་ལས་བྱེད་རྣམས་ཀྱི་ཕྱི་སྐྱོད་ལག་འཁྱེར་བཙན་འཕྲོག་བྱས་ཡོད་ཅིང་། ལག་རྩལ་པ་དེ་དག་གི་འགྲུལ་སྐྱོད་ལ་ཚད་བཀག་བྱས་ཏེ། རྒྱལ་ཁབ་ཀྱི་གསང་བ་དང་ཚོང་ལས་ཀྱི་གསང་བ་ཕྱིར་མི་ཤོར་བའི་ཆེད་ཡིན་པའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་རེད། རྒྱ་ནག་གིས་ཌིབ་སིག་ཟེར་བ་དེ་ནི། OpenAI་དང་། Google DeepMind་སོགས་AI་རིག་ནུས་ཀྱི་འགྲན་ཡ་ལྟ་བུར་ངོས་འཛིན་བྱས་ནས། མཉེན་ཆས་དེ་ཐོག་མར་གསར་གཏོད་བྱ་ཡུལ་གྱི་ལས་ཁུངས་དེ་རྒྱལ་ཁབ་རིམ་པའི་རྩ་ཆེན་ལག་རྩལ་གྱི་གྲས་སུ་བཞག་ཅིང་། མཉེན་ཆས་དེ་མགྱོགས་མྱུར་ངང་ཚོང་ལས་སུ་བེད་སྤྱད་དེ། འཛམ་གླིང་གི་ཁྱབ་རྒྱ་ཆེ་ཤོས་ཀྱི་གྲས་སུ་སླེབས་ཡོད་པ་རེད། གཞན་AI་རིག་ནུས་ཀྱི་ཆེད་མཁས་པ་དགེ་བཤེས་སྨོན་ལམ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ་གསུངས་དོན། རང་གི་ངོ་གདོང་གི་ཆ་ནས་བཤད་ན་ད་ལྟ་ཁོ་དེ་འདྲ་ཞིག་རྒྱག་གི་རེད་བ་ཁོ། ཡིན་ན་ཡང་དེའི་རྣམ་པ་དེ་མངོན་གསལ་དོད་པོ་ཆགས་པ་ཡིན་ན། ཨ་ནི་ཡང་ཁོ་གནས་ཚུལ་མི་འདང་ངེས་པའི་དཔེར་ན་ང་ཚོ་གི་OpenAI་དང་ད་ལྟ་གི་ཁོ་ཚོའི་འགྲེལ་བཤད་རྒྱབ་སྟངས་དེ་ཁོ་ཅིག་ཕྱོགས་ཚང་མ་ལ་མ་ནོར་བ་འདྲ་ཞིག་ཟུར་སོང་བྱས་ནས་ཁོ་འགྲེལ་བཤད་ཅིག་བརྒྱབ་ནས་འགྲོ་གི་ཡོད་རེད་པ་ཁོ། Google་འདྲ་ན་དེ་ལས་དེ་ཚོ་དྲག་ཡོད་རེད། ཁོ་འདི་ཆེ་ཡོང་དུས་ཁོ་འདི་ཅིག་ཡག་མ་ཅིག་བསྡུར་དུས་ཙ་ནས། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་སྟོབས་ཤུགས་ཀྱི་ད་དེ་གི་བར་ལ་འགལ་ཟླ་དང་གཅིག་གིས་གཅིག་ལ་ད་བཀག་སྡོམ་བྱེད་ཡ་ལ་སོགས་པའི་ཁོ་གནས་ཚུལ་དཔེ་མང་པོ་ཡོང་གི་རེད་གསུངས་འདུག་དེ་ཚོ། འཛམ་གླིང་གི་སྔོན་ཐོན་གྱི་མཉེན་ཆས་གཞན་དང་བསྡུར་བ་ན། ཌིབ་སིག་ཟེར་བས་རྒྱ་ནག་གི་འཁྱོག་བརྗོད་ཀྱི་བརྡ་འཕྲིན་མང་བོ་ཞིག་ཁྱབ་བསྒྲགས་བྱེད་ཀྱིན་ཡོད་སྟབས། མཉེན་ཆས་དེའི་ངོ་བོ་གང་འདྲ་ཞིག་ཡིན་མིན་དེ་འཛམ་གླིང་གིས་ངོས་ཟིན་བྱུང་བའི་རྗེས་སུ། བཀག་སྡོམ་སོགས་ལྡོག་ཕྱོགས་ཀྱི་ནུས་པ་ཞིག་ཡོང་སྲིད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ཆེའི་བོད་གཞིས་བྱེས་གཉིས་ཀྱི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ལ་གསན་གཟིགས་གནང་མཁན་ཡོངས་ལ་ཞུ་རྒྱུར། ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་ཤིག་མུ་མཐུད་དུ་འགོད་རྒྱུ་ཡིན་པ་དགོངས་འཇགས་ཞུ། ཁྱེད་རྣམ་པ་ཚོས་མུ་མཐུད་དུ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ།